བིར་བིར། བིར། ཡ་ད་འཛུལ་ད། मैं आएगा། ད་འཛུལ། ཨེ་རྒྱུགས་ཚུལ་ཞེས་པའི། ཡ་ད་མ་མ་དེ། हाय बोलो। हाय। Bye. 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 ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. ཨ་མ་བསྟན་བཟང་vlog། ད་ཨ་མ་བསྟན་བཟང་དེ་རིང་ག་པར་འགྲོ་ཡ་འདུག་ཨ་ནི་ངས་རྗེས་ལ་ཡ་གི་སླེབས་ཚར་ནས་ནི་སྐད་ཆ་བཤད་འོ་ལོ། ད་ལྟ་འགྲོ་འགྲོ་སྐད་བཤད་ར་དགོས་ཁུག་འདུག་ཨ། ཡ་ད་ང་ཚོ་ར་བིར་ལ་སླེབས་སོང་། ད་ང་ཚོ་ར་འདི་ནས་ཡ་བྱེད་ར། འདི་གང་གི་ཨན་ཌུ་ཟ་ཁང་ལ་གཅིག་འགྲོ་གོ་ལོ་ང་ཚོ། ད་ཁོང་ཚོ་སླེབས་མ་ཉེ་རེད་འདི་ལ། སླེབས་མ་ཉེ། ཡ་ད་འགྲོ་སྐྱིད་པོ་ཞེ་པོ་རེད་ད། ལྡི་ལི་སླེབས་སླེབས་ཡིན་བསམ་གི་རེད་ད། རུབ་ཊོབ་ལ་འགྲོ་རུབ་ཊོབ་ལ། རུབ་ཊོབ་ལ། ཨོ། ཡ་ད། ཨོ་ཌར་སྤྲད་ཨ། ཨོ་ཌར་ཨོ་ཌར། ཡ་ད་ལྟ་ལོ། ད་ཁོ་ཚོ་ངས་ལོགས་ཀ་ལོགས་ཀ་མངགས་ལེན་པ་ཨ་ནི་ཕར་ཚུར་འདི་བྱས་ཡོད་ར། ད་སོ་སོ་འདོད་པ་བྱེད་ལེན་པ་ག་རེ་མངགས་ན་མངགས་ལེན་པ། བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel, ཨ་མ་བསྟན་བཟང་vlog། འདི་ར་ཨ་མ་བསྟན་བཟང་ནི་བིར་གྱི་ཨ་ནི་ཨན་ཌུ་ཟ་ཁང་རུབ་ཊོབ་ཟ་ཁང་དེ་ལ་ཨ་ནི་འདུག་སེ་བྱས་ནས་ཕྲུ་གུ་དེ་ཁྲིད་ནས་འདུག་སེ་སླེབས་ཡོད། ཨ་ནི་ག་རེ་བྱས་ནས་སླེབས་པ་དེ་ཁྱེད་རང་ཚོ་ག་རེ་བྱས་ནས་སླེབས་པ་དེ་ཁྱེད་རང་ཚོ་ཧ་གོ་ཚར་རེད་ར། ཐམ་ནེལ་ལྟ་ཚར་ངས་ལ་ད་ངའི་སབ་སི་ཀ་རའི་བར་སྤྱང་པོ་ཞིག་ཡོད་རེད། ཨ་མ་བསྟན་བཟང་སབ་སི་ཀ་རའི་བར་དེ་ན་ག་བ་ག་ཡོད་རེད། ཨ་ནི་དམིགས་བསལ་གྱི་ཨ་ནི། དེ་རིང་ང་ཚོ་གི་ནི་བི་ལོག་དེ་ག་རེ་ག་རེ་ཡིན་ལབ་ན་ར། ཨ་ནི་ངའི་ཨ་ཅེ་གྲོགས་མོ། ཨ་ནི་ངའི་ཨ་ཅེ་སབ་སི་ཀ་རའི་བར། ཁོ་རང་ཨ་ནི་ཁེ་ན་ཌ་ལ་འདུག་བཞུགས་ཡོད་རེད། ཁོ་རང་གི་ཨ་ནི་ངའི་ཨ་ཅེ་བརྙན་ཐུང་ནམ་རྒྱུན་ནས་ཕོ་ལོ་བྱེད་ཀྱི་ཡོད་རེད། ངའི་ཨ་ཅེ་ཨིན་སི་ཊ་ཡི་ཁོ་རང་ཕོ་ལོ་བྱེད་ཀྱི་ཡོད་རེད། ཁོང་ཚོ་ཕེ་མི་ལི་ཚང་མ་ཨ་ནི་ཨ་མ་བསྟན་བཟང་གི་བིག་ཕེན་རེད་ར། ཨ་ནི་འདི་ག་ལ་ང་རང་ཚོ་འཆམ་པོ་དཔེ་ཡོད་ངོ་མ་ནི་ར། ཨ་ནི་ད་ང་ས་ཆ་མིང་འདི་ལབ་ཀྱི་མེད་ར། ངོ་མ་ཁོ་རང་ག་པར་བསྡད་ཀྱི་ཡོད་མེད་འདི་མ་ལབ་རོགས་གྱིས་ར། ད་ད་ལྟ་ཁོ་རང་ཚོ་ཨ་ནི་ཁེ་ན་ཌ་ལ་འདུག་བཞུགས་པ་རེད། ཁོ་རང་གི་མིང་ལ་པད་མ་ལབ་པ་རེད། ཨ་ནི་ད་དེ་རིང་ཁོ་རང་གིས་ཨ་ནི་ཕྲུ་གུ་དགུ་དེ་འདུག་བྱས་ནས་ཁྲིད་ནས་ཁོ་ཚོ་ལ་ནི་ཁ་ལག་ཅིག་འདུག་བྱས་ནས་བཏང་རོགས་གྱིས་ལབ་ཡོད་ར། ད་བྱས་ཙང་ང་ཚོ་དེར་སླེབས་བསྡད་ཡོད། ད་ཁོ་རང་ཚོ་མི་འདུག་ཁོ་རང་ཚོ་ལག་པ་སྤྲད་བཞག་ཡོད། ད་འོ་ས་ལྟ་གོ་ད་ཕ་གི་ལ་ག་རེ་ང་འོ་ད་ནི་ང་ཚོ་སྟོན་གྱི་བྱེད་ར། ལགས་སོ། ཨ་ནི་པད་མ་གི་ནང་མི་ཚང་མ་ལ་སྙིང་ནས་ཨ་མ་བསྟན་བཟང་གི་ཕྲུ་གུ་ཚང་མ་གི་ཕ་མ་གི་ཚབ་ཞུས་ནས་རེད། ཁོ་རང་ཚོ་གི་ཨ་མ་ལགས་ཀྱི་ཚབ་ཞུས་ནས་རེད། ཐུགས་རྗེ་གནང་ཟེར་ཞུ་ཡིན་ལོ། ཨ་ངའི་བརྙན་ཐུང་འདི་ཁྱེད་རང་ཚོ་སྟོན་སྟོན་བྱེད་དགོས། Dejung Tibetan Traditional ད་ཡོད་ད་དེ་ཕྱུ་པ་ཨོ་ཌར་སྤྲད་ན་འདུག་ད། ཡ། ད་ང་ཚོ་འདི་ནས་ཕར་ར་ཨི་ལུ་རོཌ་ལ་འགྲོ་ཡ་ཡིན། ད་ང་ཚོ་འདི་ག་ལ་ཞོགས་ཇ་ཟ་ཟ་ཟེར་བ་ཡ། ང་ཚོ་ཡ་མི་མང་པོ་ཁ་ལག་ཨོ་ཌར་སྤྲད་དུས་ག་ལ་དུས་འགོར་གྱི་རེད་བ། བྱས་ཙང་ཚོ་ཁ་ལག་ཚང་མ་ཨོ་ཌར་སྤྲད་ཚར། ཁོ་རང་ཚོ་མེ་ནུ་སྤྲད་ཡིན་པ། ཁྱེད་རང་ཚོ་བདམས་ནས་འདྲ་མ་འདྲ་ང་ཨ་ནི་སོ་སོ་ཤེ་རིང་བྱས་ནས་སོ་སོ་རོགས་པ་རོགས་པ་ཟ་ལ་ཡིན་པ། ཨོ། ང་རང་ནི་མོག་མོག་ཅིག་ང་ཡིན་ར། འདི་ག་ལ་ང་ཚོ་ད་ལྟ་ཞོགས་ཇ་ཨ་ལུ་ཅ་ན་པུ་རི་ཟ་ཟ་ཟེར་ར་ད་ལྟ་ཞུ་དགོས་རེད་མི་འདུག་ཟ་བ་ད་ལམ་སང་ནི། ཨ་ནི་ད་དེ་འདྲ་ཚོ་ཨིན་རོ་བི་སིན་ཏིས་སྐྱོང་སྐྱེའུ་དེ་ཚོ་ར། ཏིས་གོམ་པ་རྒྱན་འགྲོ། ཨ་ནི་ཁ་ལག་ཟ་རྒྱུ་ཞོགས་པ་ཟ་རྒྱུ་དེ་མ་ཞུ་འགྲོ་ར། ཨ་རེ། ཅིག་འདི་ནི་ད་ལྟ་འདི་མི་འདུག་གར་ས་མདང་དགོང་ཁྱེད་གཉིས་ང་ཅིག་བོད་པ་བུ་ལ་རྡུང་རེ་འགྲོ་ཞིག་ལ་སོ་ཡ་དེ་ལ། ད་ལྟ་ལྟ་དུས་ནི་ཡང་འཇམ་ཐིང་ངེ་ཞིག་ད་ལྟ་ད་གས་མི་འདུག་ཡ། ཁོ་རང་ཚོ་ཐག་འགྲོ་ཅིག་བཅད་ཡོད་རྒྱུ་རེད་བ། མ་རེད། ད་ངས་སྟོན་གི་འདུག་ཅིག་ད་ང་ཚོ་མ་འགྲོ་སྡོད་ད། སྐྱིད་པོ་ཡོད་ད་གོམ་པ་རྒྱན་འགྲོ་ར། ད་བིར་ལ་རྒྱུ་རིང་པོ་ཅིག་སླེབས་ཟེར་ང་ཡི། རེད་ཉུང་ཉུང་འགྲོ་བྱོས་ད་ད་རྒྱ་གར་ལ་ཡི་དེ། དེ་ཀེ་ཧྥེ་དེ་སྙིང་རྗེ་མོ་འགྲོ་ཟེར་ད། ད་གོ་མ་གོ་མ་ཀུ་ལུ་ལ་བོང་གུ་མང་པོ་མཐོང་ཡ་རེད་ད། དོ་ལ་བོང་གུ་ད་བྲེ་དེ་ཚོ་མཐོང་ཡ་དཔེ་དཀོན་པོ་འདུག་ད། དེ། བོང་གུ་བཀྲ་ཤིས་ལ་ནི་འདི་རེད་ད། བོང་གུ་བཀྲ་ཤིས་ལ་ད་དེ་ཞིག་དེ་ད་ཁོ་ཚོ། ཁྱེད་ཚོ་ལུང་པ་ལ་ཡོད་རེད། བོང་གུ་ཡོད་རེད། བོང་གུ་དང་བྲེ་དེ་འདྲ་ཡོད་རེད། རེན་ཊ་ག་ལ་ལེན་གྱི་ཡིན་ན་ཡོད་རེད་དེ། སྦག་སྦག་སྐུ་ཊི་ག་རེ་བཏང་ཤེས་ཀྱི་ཡོད་ན་ད། ཊུ་རི་སི་ཊི་ཆེད་དུ་གཡར་སྐོར་དེ། བུ་ལེར་ད་དེ་ཚོ་ག་རེ་དགོས་ན་ཡོད་རེད་དེ། སྐྲ་ལྷས་མ་ལྷས་ས་དེ་ཊུ་རི་སི་ཊི་སྐུ་གས་རང་རེད་ད་དེ་ད། ཀེ་ཧྥེ་འདྲ་མ་འདྲ་བཟོས་ཤིག་ད། བེད་ཁོ་ར། མ་ན་ལི་ཨོལ་མ་ན་ལི་ད་དེ་ཚོ་ཚང་མ་གསར་པ་བྱས་ཤིག་དེ། ཨ་མ་དེ་ཕ་རེན་ཆི་ཕ་རའི་སི་དང་བར་གར་ཟ་ས་ཚང་མ་གསར་པ། འདི་ཚོ་བར་ཨེན་སི། ཀེ་ཧྥེ་སྙིང་རྗེ་མོ་འདི་སྒོ་ཕྱེ་དོ་ད། ད་ཁྲིས་མཱས་ལ་ངས་འདི་ནས་ཡར་སྟོན་དགོས་ལོ་ཡང་ཁྱེད་ཚོ། འདི་སའི་ཀལ་ཡོད་ས། འདི་སའི་ཀལ་འདི་རེན་ཊ། སྐུ་ཊི་རེན་ཊ། ད་འདྲ་མ་འདྲ་དེ་དོ། ཡ་ད་བིར། ཨི་ལུ་རོཌ་སླེབས་སོང་ཨི་ལུ་རོཌ། ཨི་ལ་ཀ་ཨི་ལ་ཀ་ལ་ཕ་རེན་ཆི་ཕ་རའི་སི་དཔེ་ཞིམ་པོ་རེད་ད། ཡ་ད་ངས་སྟོན་ལོ་ཤང་སུ་དེ། བིར་སླེབས་བིར་ཨི་ལུ་རོཌ་ཨི་ལུ་རོཌ་ཨི་ལུ་ཨི་ལུ་སླེབས་སོང་ཨི་ལུ་རོཌ། ཨི་ལུ་ཨི་ལུ་ཀྱ་ཧེ། ཨི་ལུ་ཨི་ལུ་ལས་ཏེ། ཧེ་ཡོར་ད། ཨི་ལུ། ད་གནམ་ལ་པེ་ར་ཤུཊ་ཁྲོམ་ཉེ་དུས། དོ་ཧོ་ཧོ། कितना है ड्रेस का? ཡ་དེ་ད། དེ་ལྟ་ཁོ་ཚོ་རིལ་སི་བཟོས་ཏེ་ཤི་དེ་བུ་མོ་དེ་ཚོ་དེ། དེ། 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 ད་ད། དེ་ལྟ་ཁོ་ཚོ་དེ་ལྷོད་ལྷོད་དེ་བར་ག་ཡིན་ཟེར་ན། ང་ཚོ་དུས་ཚོད་ཊའིམ་པཱས་བྱེད་དགོས་ར། ཁྱེད་ཚོ་འཆམ་གྱི་ཡིན་པས། གནམ་ལ་མཆོང་གི་ཡིན་པས། ཕི་རེ་ཁྲིད་དགོས་ལ་རྒྱ་གར་གཅིག་གང་རུ་མ་གཡུག་དགོས་ལ་ས། དེ་ནི་ཕ་འདི་རི་ཆུ་དང་འདི་རི་རྡོག་རྡོག་བི་ལིང་གི་རི་དེ་ནི་མར་མཆོང་དགོས། ཝ་ལ་ས་ད། རྐུབ་ཁོ་ར་བསྡམས་ས་ད་ཁོ་ཚོ་ད། ཨེ་འདྲ་སྐོར་ར་སྐོར་རྒྱབ་ཤི་ད། ས་གང་ག་འདུག་ད་ཨེ་འདྲ་སྐོར་ར་རྒྱབ་ར་ཨ་ནི་ཁོ་ཚོ་མར་རི་རི་གི་ཤི་ན་ཚོ་བེར་ཁོ་ཆུ་ས། ད་ག་འདྲ་སྐོར་ར་རྒྱབ་ད། རྒྱ་བ་ཡོད་ཤི་ན་ཚོ་དེ་གང་ག་འདུག་ད། ད་དེ་ཌྲེས་གོན་མཁན་མང་པོ་འདུག་ སྒོར་མོ་100་100་ལ་ངས་20་20་སྤྲད་འོ་ལེན་པ། 20་20་སྤྲད་ན་ང་ཚོ་རྒྱལ་ཡིན་ལེན་གོན་ཡིན་ལེན་པ། བུ་མོ་དེ་ཚོ་གོན་མེད་ལ་ཟེར། གོན་རིལ་བཟོས་འོ་ལེན་པ་མེད་མེད་ལེ། ཁོ་ཚོ་ལེན་ཌིང་སོབ་སོབ་བྱེད་ཅིག་སྟེ། हो जाए कुछ चटपट। चटपट, चटपट सा। क्या है? क्या अरे कलर? सीधा पकड़ो ना। कहाँ से पकड़ूं? ऐसे नीचे से। क्या रंग रुंग डाल के क्या अरे है? रंग नहीं है आप। बेहोश तो करने का तो दवाई नहीं है ना, ये बेहोश करने का। दवाई काम ही नहीं करेगी, आप खा के बताओ पहले। करो सर। आए दाल वाले, नींबू वाले, चटपड़े वाले। ཨི་ལུ་རོཌ་ལ་བོད་པ་ཨ་ཅག་ཅིག་གིས་ཟ་ཁང་བཙུགས་རེད་ལ་ཟེར། མོ་ཊ་ག་ཅིག་དེ་ཚེ་འདས་པ་གོ་ཡོད་ན་བསམ་བསྡད་འདུག་དེ། ཨ་ནི་ད་ལྟ་ཁོ་ཚོ་སྒོ་རྒྱག་བཞིན་འདུག་མོག་མོག་དང་འདི་བཙོང་གི་ཡོད་ས་རེད། དེ་ངས་གཅིག་གི་ལ་ཟེར་ཡ་སུ་རེད་ཅིག་དེ་ལ་འདུག་དེ་ད་ད་ད། ཡ་ད་ང་ཚོ་འགྲོ་ཡ་ཡིན། ཡ་ད་ང་ཚོ་འདི་ནས་ཡར་འགྲོ་ཡ། ད་ག་ལེ་ག་ལེ་གོམ་པ་རྒྱག་རང་ཕ་གི་སླེབས་ར་ཚོད་དང་པོ་ཟིན་གྱི་རེད། ང་ཚོ་ཁ་ལག་དེ་ཟ། མ་རེད། གཉིད་ཁུག་ཤག་མ་ང་ད་ཉི་མ་སྐྱེལ་ལེན་འགྲོ་ད་གཉིད་ཁུག་ཐུབ་ས་མ་རེད་མ། ཉི་མ་འོད་དེ། ད་སུ་འཛག་ཐུབ། ཁོ་ཚོ་འཛག་ད་ཧང་གོ་སུ་ག་ཅིག་ཡག་འདུག་ལྟ་གི་ད། སུ་འཛག་ཐུབ་འདུག་མེ་ཏོག་མེ་ཏོག་འཛག་ཐུབ། ད་མ་བསྟན་ས་འཛག་ཐུབ་འདུག་ལྟ་ཡི་ད། ཨ་མ་བསྟན་སང་ཇེ་པུར་ལ་ཟ་ཁང་དེ་འདྲའི་བརྒྱུད་འདེད་ཧོར་ད། ང་ཚོ་ད་ཨེ་འདྲ་བཙོང་གོ་མ་ར་དེ་ད། མོག་མོག་སི་ཀྲུ་ཨེ་ན་ཡེ་ཀེ། སི་ཀྲུ། ད་ད་སི་ཀྲུ་ཤ་པ་ལེ་སོབ་ད་འགྲོ་ཟེར་ར་ཚེ་རེད་ས་ནང་ལོ་ཚེ། ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ས་ཕྱོགས་གང་ས་ལ་ཕྱིན་ཀྱང་ཁྱེད་རའི་བརྩེ་བ་དེ་ཚེ་ཡིན། ཁམས་གཞུང་ལི་ཐང་ལ་སླེབས་དུས་ཁྱེད་རའི་བརྩེ་བ་དེ་རྙེད་བྱུང་། མཐོང་བ་ཙམ་ཉིད་དུ་ཕངས་མེད་སེམས་པ་ཁྱེད་རང་ལ་ཤོར་སོང་། ཕར་ལ་འཛུམ་མདངས་ཤིག་སྟོན་པའི་འཛུམ་ལན་སྙིང་ཁོངས་སུ་ཐིམ་སོང་། ཁྱེད་དང་ང་ང་གཉིས་མཉམ་དུ་ཡོང་བའི་ངེད་ཀྱི་གཉིད་ལམ་ཅིག་དང་ཡིན། རྒྱུན་དུ་ཕྱག་ལ་བཞུགས་རོགས་གནང་། ལམ་འདི་ཁག་པོ་ཡོད་ན་ཡང་། ད་རིང་ང་གཉིད་ལམ་བཏང་བ་མེད་ན་ཉལ་གི་ཡེ། གལ་སྲིད་ང་གཉིད་ལམ་བཏང་དེ་ཡོད་ན་གཉིད་མ་སད་ཡ་ཡེ། ཁྱེད་རང་གི་ཕྱག་ལ་དུས་ཚོད་བསྐྱལ་བྱུང་ན། ཉིན་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Yeah, yeah. ཉིན་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག Yeah, yeah. ཁོང་ལ་ངས་ཐུགས་རྗེ་ཆེ། ཉ་ད་ག་རེ་ཅོག་ལེ་ཊི་ཤེག་རེད་ག་རེ། སོ་ཡ་ལོ། དེ་ཞིག་ཅིན་མང་མི་འདུག་ཨ་འདི་པེ་འོང་། འདི། དེ་ལ་ཤིས་བྱ་ཆོས་དེ་ལ་གསུམ། དེ་ལ་ཀོག་གཅིག་ཁ་ལག་ཞིམ་པོ་བྱུང་སོང་། ཐུགས་རྗེ་གནང་། ལགས་སོ་པད་མ་ལགས། ཧོ་ཡ་ད་ང་ཚོ་ཁ་ལག་དཔེ་ཞིམ་པོ་བྱུང་སོང་། ཁ་ལག་གྲོད་ཁོག་རྒྱགས་རྒྱགས་ད་འདོད་དེ་ཐལ་བ་དེ་འདྲའི་ལྷག་སྟེ་ད་མོག་མོག་པི་ལེ་ཊི་གསུམ་དེ་ལྷག་ཤར་བ། ད་དེ་གང་ཁ་ཤས་ཁ་ཤས་ད་འདོད་ཅོ་མེན་འདི་ཚོ་ད་བེད་ཁོ་ར། བེད་ཁོ་ར་ཁང་ཤ་ད་བོད་པ་ལོ་ལོ་ལྔ་ཡིན་པ་ཁོ་རང་ཚོ་ལ། ད་དེ། ད་འདི་ཅོ་ས་སྤུ་ཚ། ཡ་ཡ་ཨ་ནི་ད་ང་ཚོ་འདུག་བྱས་ནས་ནི། མཇུག་བསྡོམས་བྱས་ར། ཨ་ནི་པད་མ་གི་ཐུགས་རྗེ་གནང་། པད་མ་ནང་མི་ཚང་མར་ཐུགས་རྗེ་ཆེ། Thank you so much. ཨ་བུ་ཚོ་དཔེ་སྐྱིད་པོ་བྱུང་ཤག་དངོས་གནས་ང་རང་ཡང་དཔེ་དགའ་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལོ། ཡ་ཡ། ཨ་ནི་ང་ཚོ་དེ་རིང་བརྙན་ཐུང་འདི་ནས་འདུག་སེ་མཚམས་བཞག་ཡིན། སྦིར་ཨ་ནི་ཨ་འབྲུག་ཟ་ཁང་ནས་འདུག་སེ་མཚམས་བཞག་ཡིན་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། རྗེས་སུ་མགྱོགས་པོ་མཇལ་ཡོང་། Next བརྙན་ཐུང་ལ། ལྟད་མོ་ལྟ་ཡིན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གྱིས་ལོ། ཡ་ཡ། ཚང་མ་ཅག་པོ་གནང་། Love you all. གུང་སེང་ཚང་མ་སྐྱིད་པོ་བཏང་། དེ་དགོང་དག་ཨ་ནི་གཅིག་གི་བར་ཐི་ཌེ་རེད་ལ་ད་དེ་དེ། ཨ་འདི་ན་ཡང་ཁྱེད་རང་ཚོ་རྡོ་ལ་ཡང་གཡས་གཡོན་བཞུགས་མཁན་ཡིན་ན་ཡང་བར་ཐི་ཌེ་དེ་ལ་ཡང་ཨོར་ག་ནའིཛ་བྱེད་ཀྱི་འདུག་ད་ལོ། ཨ་ནི་ཁ་ལག་ནི་དཔེ་ཡག་པོ་འདུག་ཨ་ནི་ས་ཆ་བིའུ་དེ་ཚོ་ནི་དཔེ་སྐྱིད་པོ་འདུག་ར། ཨ་འབྲུག་ཟ་ཁང་ད་ཧ་མ་གོ་མཁན་ཡོད་མ་རེད། ད་སྦིར་ལ་ཡང་ཟ་ཁང་མང་པོ་ཡོད་རེད། ད་ཁ་ལག་གཅིག་ལ་གཅིག་ཞིམ་པ་ཡོད་རེད། ཡང་དེ་ཡང་བིའུ་བསྡད་ས་དེ་ཚོ་དཔེ་སྐྱིད་པོ་ཡོད་རེད་ར། འདི་ནི་མ་འདུག་ལྟ་ན་ནི་མ་ག་ཁྲོམ་རེད། རེད་བ། དེ་འདི་འདྲའི་འགྲོ་ཆེ་རེད། ཨ་མ་དེང་སང་10K་འགྲོ་ཆ་སོང་ན་ནི་ཡང་འདི་བུ་ཡིན་ཅི་བྱ་འོ་མ་རེད། 10K་ཆ་ཡ་ལས་ལ་ལྟ་ངན་ཡག་པོ་དགོས་འདུག་ལྟ་ངན་ཡག་པོ་ཡོད་ན་ནི་འདི་འགྲིག་འདུག་ཡ་ཡ། ཕོ་གསར་ཚོ་འདི་ན་འཛུལ་ཤོག་ལ་མོ་དེ་ཨེ་སྐུལ་ཀ་གེཊ་ཀེ་པཱས་རོག་དེ་ན་མེ་ཨའི་ག་ཆ། ད་གི་མོག་མོག་ལྷག་སོང་ཨ་ཚོ་ཨེག་སི་ཊྲ་མང་པོ་ཞིག་ལྷག་ཡིན་པ། ད་འོ་དེ་མོག་མོག་ལྷག་རྒྱུ་དེ་པེག་ལྟར་ཡོད་ར་ཚོ། པེག་ལྟར་རྒྱུ་དེ་ལས་ཤ་ལེན་ག་ཤོག་ལ་ཡི་འདུག་ས། ད་ཁོ་ཚོ་ལེན་ག་འགྲོ་ས་པ་ཡོད། ད་མོ་ཊ་གཉིས་པ་དེ་དེ། ད་ཁོ་ཚོ་འགྲོ་ས་ཚོ་བུ་དེ་ཚོ་འགྲོ་ས་ད་ང་ཚོ་བོང་དེ་ཚོ་འགྲོ་ག་ཡ་ད་ང་རང་ཚོ་སློབ་གྲྭ་སླེབས་སོང་། སླེབས་ཚར་སོང་། ཡ་ལགས་སོ།